ད་རྣམ་པ་ཚོ་ཚང་མ་ལོ་ལ་གུས་པ་དོན་གྲུབ་རྟ་མགྲིན་ཚེ་རིང་སུད་སི་གནས་སྡོད་པ་གི་ཨ་ནི་ནང་མི་ཚང་མའི་ངོས་ནས་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་དང་ཨ་ནི་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ནང་ལོགས་ལ་བཞུགས་བསྡད་མཁན་བོད་རིགས་སྤུན་ཟླ་ཚང་མ་དང་། ཨ་ནི་རྒྱ་གར་ནང་ལ་ཡོད་བཞག་པའི་གི་རྒྱ་གར་གྱི་ཆོས་གྲོགས། རྒྱ་གར་གྱི་ངོ་དེབ་ཀྱི་གྲོགས་པོ། དེ་རྒྱ་གར་གྱི་ག་རེ་ཟེར་བ་རེད། ང་ལ་ཡ་དགའ་མོས་གནང་བསྡད་མཁན་གྱི་གང་ཟག་ཚང་མ་ལོ་ལ། ད་རིང་རྒྱ་གར་རང་བཙན་རག་བྱས་ལོ་75འཁོར་བའི་གི་དུས་དྲན་དང་། ཉི་མ་བཟང་པོ་འདིའི་ནང་ལོགས་ལ། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ལ་འཚམས་འདྲི་གྲངས་མེད་བཀྲ་ཤིས་བདེ་ལེགས་ཡོད། པར་ནམ་གུ་རུ་ཇི། ཨ་མོ། སུའི་ཌེན་ནང་བོད་པ་མི་200ཅིག་ཡོད་རེད་བ། ལགས་སོ་ལགས་སོ། ད་དེ་རིང་རྣམ་པ་ཚོ་ལ་དུས་ཚོད་བཏོན་རྗེས་བརྙན་ཐུང་སྒང་ནས་ག་རེ་འདྲ་བོ་བཤད་འདོད་བྱུང་ཟེར་ལབ་པ་ཡིན་ན། ད་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་རྒྱ་གར་བྱང་ཤར་ངོས་ཕྱོགས་ནང་ལོགས་ལ། ཨ་ནི་སི་ཀིམ་ནང་ལོགས་ལ་བོད་པ་གནས་སྡོད་པ་དེ་འདྲ་མང་པོ་ཡོད་རེད། བོད་པ་གི་གཞིས་ཆགས་ཅིག་ཡོད་རེད། གཞིས་ཆགས་དེ་ར་ཝང་ལ་ལ་ཡོད་བསྡད་པ་བྱས། ཨ་ནི་གཞིས་ཆགས་དེ་གི་མིང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པ་གི་མིང་རེད། ཀུན་ཕན་གླིང་གཞིས་ཆགས་བྱས་རྗེས་ཀུན་ཕན་གླིང་རེད། སོང་ཙང་ད་རིང་ད་ཉི་མ་གཉིས་ཉི་མ་གཉིས་ཉི་མ་གཉིས་ཟེར་བ་ར། ད་ཉི་མ་གཉིས་ནང་ཁུལ་ནང་ལོགས་ལ། ཨ་ནི་སྤྱི་བཏང་ནས་རྒྱ་གར་ནང་ལོགས་ལ་ད་སྤྱི་ཟླ་8པ་རྒྱ་གར་རང་བཙན་རག་པའི་ཉིན་མོ་འདི་བསྟུན་བྱས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འདི་འདྲ་བྱས་བྱས་འགྲོ་བསྡད་མཁན་འདི་འདྲ་དར་ཞེ་པོ་ཅིག་དར་ཤོས་དར་སྲོལ་འདྲ་བོ་ཅིག་ཡོད་རེད། སོང་ཙང་ད་ལོ་ཨ་ནི་རྒྱ་གར་རང་བཙན་རག་བྱས་ལོ་ངོ་75འཁོར་བའི་གི་དུས་ཚོད་འདིའི་ནང་ལོགས་ལ། ཨ་ནི་ང་ཚོ་ཀུན་ཕན་གླིང་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོ་རུ་ཁག་གཅིག་དང་། ཨ་ནི་ཀུན་ཕན་གླིང་། ཨ་ནི་ཀུན་ཕན་གླིང་ནང་ལོགས་ལ། ཨ་ཇོ་ཀརྨ་ཀུན་བཟང་from ནིའུ་ཤེ་ཏལ། བཀྲ་ཤིས་བདེ་ལེགས། ཨ་ནི་ཀུན་ཕན་གླིང་ནང་ལོགས་ལ་ར་ལ། ང་རང་ཚོ་བོད་པ་དམག་སྒར་བརྒྱ་ཤོག་གཅིག་བཞུགས་བསྡད་ཡོད་རེད། སོང་ཙང་བོད་པ་དམག་སྒར་འདི་ཨ་ནི་Six Vikas བྱས། ཨ་ནི་Six Vikas གི་རྐང་རྩེད་སྤོ་ལོ་འདི་མཉམ་དུ་ལ་མཉམ་ཞུགས་བྱས་བཞག་པ་གི་གནས་ཚུལ་འདྲ་བོ་བྱས། ཨ་ནི་མཐའ་མ་འདིའི་ནང་ལོགས་ལ་ད་ང་ཚོ་དང་མ་སུ་ཁེ་མེད་དང་མ་སོང་ན་ཕའི་ནལ་མཐའ་མ་ནང་ལོགས་ལ་ཨ་ནི་ང་ཚོ་བཙན་བྱོལ་བོད་མི། བཀྲ་ཤིས་བདེ་ལེགས་པད་མ་ཆོས་སྒྲོན་ལགས། ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཨ་ནི་བོད་པའི་དམག་སྒར་Six Vikas དང་IRB ཨ་ནི་ར་ཝང་ལ་གི་སྐུ་སྲུང་བ་གི་རུ་ཁག་གང་ལྟར་རུ་ཁག་གཉིས་འདི་མཐའ་མའི་རྩེད་མོ་འདིའི་ནང་ལོགས་ལ་ཨ་ནི་སླེབས་བསྡད་པ་བྱས། སོང་ཙང་རྩེད་མོ་འདིའི་རྩེ་བའི་བརྒྱུད་རིམ་འདིའི་ནང་ལོགས་ལ་IRB ལབ་ན། ད་ས་གནས་ཉེན་རྟོག་པ་གི་ཨ་ནི་རུ་ཁག་འདི་གིས་Six Vikas ལ་གོ་ལི་2གྱི་ཐོབ་བྱས་འགྲོ་བསྡད་པའི་གི་གནས་ཚུལ་འདི་ནང་ད་མཐའ་མ་རྩེད་མོ་རྫོགས་ཡ་ལ་སྐར་མ་2སྐབས་ནང་ལོགས་ལ་རྙོག་གླེང་ཅིག་ལངས། རྙོག་གླེང་ཅིག་ལངས་བྱས། ཨ་ནི་Six Vikas གི་དམག་མི་ཚོ་གིས་རྒྱ་གར་ཉེན་རྟོག་པ། ས་གནས་ཀྱི་ཉེན་རྟོག་པ་ལ་གཏོར་བཞག་པ་གི་གནས་ཚུལ་འདི་འདྲས་རྣམ་པ་ཚོ་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མཐོང་ཡ་བྱུང་ཡོད་ཀྱི་རེད། སོང་ཙང་པད་མ་ཆོས་སྒྲོན་གཞིས་ཀ་རྩེ་ལགས་བཀྲ་ཤིས་བདེ་ལེགས། སོང་ཙང་དེ་འདྲའི་ཅིག་སྒང་ནས་ད་རིང་གི་ཐད་ཀར་རྒྱང་སྲིང་འདིའི་སྒང་ནས་ཨ་ནི་ང་རང་གི་བསམ་ཚུལ་ཅིག་ཁ་ཤས་ཅིག་མ་ཞུ་བ་ཡིན་ན། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། གཞིས་ཆགས་འདི་དང་ཐག་ཉེ་པོ། གཞིས་ཆགས་འདི་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་དུས། ད་ལྟའི་མེ་དང་ཁ་མེ་མ་སོང་ན་མེ་བཙའ་ཆུང་ཆུང་ཅིག་འབར་བ་དང་། མེ་བཙའ་འདིའི་སྒང་ལོགས་ལ་ང་རང་ཚོ་སུ་དང་སུ་ཡིན་ན་འགན་འཁུར་བྱས། མེ་བཙའ་ཆུང་ཆུང་འདི་ཆུང་ས་ཁོ་རང་ནས་བསད་ཐུབ་པ་ཡིན་ན། ལྷག་པར་དུ་ས་གནས་འདིའི་ནང་ལོགས་ལ་མི་2000 3000བཞུགས་བསྡད་མཁན་ཚོ་ལ་མ་འོངས་པ་ལ་དཀའ་ངལ་ཅིག་མ་འཕྲད་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རོ་དྲན་བྱས་ད་རེས་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད། སོང་ཙང་1992ལོ་ལ་གནས་ཚུལ་འདི་འདྲས་ཅིག་བྱུང་རྗེས། 1992སྔོན་ལ་ ང་ཚང་ས་མ་བརྒྱབ་སྔོན་ལ་1992ལ་ར་ཝང་ལ་ལ་གཅིག་སླེབས་ཡོང་དུས། ར་ཝང་ལ་གི་ཁྲོམ་ལ། ཁྲོམ། གཞིས་ཆགས་དང་ཁྲོམ་གཉིས་ཀྱི་བར་ན་ལ་ཧ་ལམ་ད་རྒྱང་གྲགས་འདྲ་བོ་བྱེད་ཀྱི་ཡོད་ན། སྐར་མ་10་15གི་ཐག་རིང་གི་རྒྱང་གྲགས་ཅིག་ཡོད་རེད། གོམ་པ་བརྒྱབ་འགྲོ་བ་ཡིན་ན། སོང་ཙང་ཁྲོམ་ས་འདིའི་ནང་ལོགས་ལ་དེའི་སྐབས་ནང་ལ་92གི་སྔོན་སྐད་བཤད་ཡོད་པ། དེའི་སྐབས་ནང་ལོགས་ལ་ར་ཝང་ལ་ཁྲོམ་ས་འདིའི་ནང་ལོགས་ལ་བོད་པའི་ཟ་ཁང་བྱས། བོད་པའི་གི་ཟ་ཆས་བཙོང་ས་གི་ཚོང་ཁང་དང་བོད་པ་གི་ཚོང་ཁང་འདི་འདྲ་མང་པོ་ཞིག་འདུག་སོང་ཙང་92ནང་ལ་དམག་སྒར་དང་། བོད་པའི་དམག་སྒར་དང་ཡུལ་མི་གཉིས་ཀྱི་བར་ནང་ལ་རྙོག་གླེང་ཅིག་ལངས་ཏེ་ཡུལ་མི་གི་སྤུ་གུ་དེ་ཨ་ནི་འདས་གྲོངས་ཅིག་ཕྱིན་རྗེས། གང་ལྟར་འདི་འདྲའི་ཅིག་གི་གནས་ཚུལ་སྒོ་ནས་དེའི་སྐབས་ཀྱི་གཞུང་དང་དེའི་སྐབས་ཀྱི་ག་རེ་ཟེར་བ་ད། ས་གནས་ཀྱི་ཨ་ནི་མི་མང་སི་ཀི་མིས་ཀྱིས་ཁྲིམས་སྒྲིག་ཅིག་བཞག་རྗེས་གང་ལྟར་ཁྲོམ་ས་དེའི་སྒང་ལོགས་ལ། ད་ཡིན་ང་ཚོ་ཡིན་ན་མར་ཀེཊ་ལབ་ཀྱི་རེད། དབྱིན་ཇི་ཡིན་ན་ད་ཁྲོམ་ར། བོད་པ་ཡིན་ན་ཁྲོམ་ར་འདིའི་ནང་ལོགས་ལ་བོད་པ་སྒེར་གཅིག་གི་ཟ་ཁང་། བོད་པ་སྒེར་གཅིག་གི་ཁྲོམ་ས་ག་ལ་ཡིན་ན་བཙུགས་ཆོག་གི་མེད་པའི་གི་ཁྲིམས་གཞི་ཅིག་བཞག་རྗེས་ཁྲིམས་འབེབས་ཅིག་གཏན་འབེབས་ཅིག་བྱུང་རྗེས། 92ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད། དེ་སྔོན་མ་92སྔོན་ལ་ཡོད་བཞག་པའི་བོད་པ་གི་ཚོང་ཁང་དང་དེ་འདྲ་མང་པོ་ཅིག་ཡར་བསྡུས་རྗེས། ད་དེང་སང་མ་གའི་ནང་ལོགས་ལ་ཁྲོམ་ར་འདིའི་ནང་ལོགས་ལ་ཚོང་ཁང་ར་ཞིག་འཛིན་པ་ཡིན་ན། སོ་སོ་སྒེར་གཅིག་གིས་ཉོས་བྱས་སོ་སོ་སྒེར་གྱི་མིང་སྒང་ལོགས་ལ་བཙུགས་ཡ་དེ་འདྲའི་ཁག་པོ་ཞེ་པོ་བྱུང་སྟེ། ད་དོན་དུ་ཁོ་དང་པོ་སིག་རི་ཀར་སི་དང་ཡུལ་མི་དེའི་ནང་ནས་དམིགས་བསལ་གྱི་ཉེས་རྡུང་པ་གི་བར་ནང་ལོགས་ལ་རྙོག་གླེང་ཅིག་བྱུང་བྱས་རྙོག་གླེང་འདི་ཨ་ནི་ཆབ་སྲིད་སྒང་ལ་འཁྱེར་བྱས་རོ། ད་མི་མང་པོ་ཅིག་གིས་ཡུལ་མི་མང་པོ་ཅིག་ཨ་ནི་ར་ཝང་ལ་ལ་ཡོད་བསྡད་མཁན་ཚོ་སྐྱབས་བཅོལ་བ་རེད། སྐྱབས་བཅོལ་བ་དེ་ཚོ་གིས་ཨ་ནི་ང་རང་ཚོ་ཉེས་རྡུང་པ་ལ་ལག་པ་ཅིག་བཅག་པ་ཡིན་ན་ང་རང་ཚོ་ཡུལ་མི་ཅིག་ཡིན་པའི་ཆ་ནས་ང་རང་ཚོ་གི་སྲོག་ལ་ང་རང་ཚོ་ལ་ཉེན་ཁ་ག་ཙམ་ཅིག་ཡོང་ས་རེད། ད་གང་ལྟར་ཅིག་གི་གནས་ཚུལ་འདིའི་གྲས་འདི་ཚོ་ཆབ་སྲིད་སྒང་ལོགས་ལ་མར་ཁྲིད་བྱས་གང་ལྟར་ད་བོད་པ་རྩ་མེད་བཏང་ཡག་གི་ཨ་ནི་འབོད་སྒྲ་ལབ་རོགས། ད་Refugee go back, go back Tibetan army, we don't need ལབ་ཡ་ལ་སོགས་པ། ད་འདི་ནང་བཞིན་ཅིག་གི་ཁོ་རང་ཚོ་གི་ཨ་ནི་གཞི་མེད་ཀྱི་སྐྱོན་བརྗོད་འདི་འདྲའི་མང་པོ་ཞིག་བཙུགས་གནང་ཡོད། སོང་ཙང་འདི་ཚོ་གྲས་འདི་ཚོ་ལྷག་པར་དུ་ད་ང་འདྲ་བོ་མི་དཀྱུས་མ་ཅིག་གིས་འདི་སྒང་ལོགས་ལ་ཞེ་པོ་ཞེ་པོ་ཐག་རིང་འདི་འདྲས་བསྡད་ཅིག་བྱས་བཞག་ཡ་གང་ཡང་ཡོད་མ་རེད། ད་ད་རེས་འདིའི་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད། ནང་སྲིད་བཀའ་བློན། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ཇོ་ཧམ་པ་ཚེ་རིང་ལགས། ཨ་ནི་ད་ག་ནང་བཞིན་ཅིག་གི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། རྒྱ་རི་སྒྲོལ་མ་ལགས་ལྷག་པར་དུ་རྡོ་རྗེ་གླིང་དང་ཀ་ཐོག་སྒང་གསུམ་ནང་ལོགས་ལ་དངོས་གནས་དྲང་གནས་ཅིག་གི་འབྲེལ་ཡོད་ཤུགས་ཆེན་པོ་ཅིག་འདུག་རྣམ་པ་ཚོ་ལ་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཞུ་ཡ་ཅིག་ལ་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ཨ་ལས་དགོངས་དག་པད་མ་ཆོས་སྒྲོན་ལགས། ད་རིང་གི་གནས་ཚུལ་འདིའི་སྒང་ལོགས་ལ་རྒྱ་རི་སྒྲོལ་མ་ལགས་བྱས། ནང་སྲིད་བཀའ་བློན་བྱས། ཆབ་སྲིད་ཀྱི་དབུ་ཁྲིད། བདམས་ཐོན་གྱི་སྲིད་སྐྱོང་རྣམ་པ་ཚོ་ཕར་ས་གནས་ས་ཐོག་གི་ཨ་ནི་Chief Minister ཨ་ནི་མི་སི་ཊར་གོ་ལེ་མཉམ་དུ་ལ་ཡང་བཀའ་མོལ་གནང་བྱས། འདི་ཚོ་གྲས་མ་འོངས་པ་ལ་ས་གནས་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ལ་ཡང་དཀའ་ངལ་མ་འཕྲད་པ་གི་ད་ལྟའི་ནས་མེ་བཙའ་དང་ཁེ་མེད་མེ་བཙའ་འབར་ཡོང་གི་ཟེར་བ་མེ་བཙའ་འདི་ལ་ཡང་ཨ་ནི་ཐབས་ཤེས་ཅིག་གནང་རོགས་གནང་བྱས་ཀྱི་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད་རེད་བ། ག་ཟེར་ན་ར་ཝང་ལ་གཞིས་ཆགས་འདྲ་བོ་ཅིག་ཡིན་ན། ཨ་ནི་གཞིས་ཆགས་ཤིག་ག་རེ་ཞིང་ལས་བྱས་རྗེས་ཡོང་འབབ་ཡོང་བཞག་ཡ་འདི་འདྲ་གང་ཡང་ཡོད་མ་རེད། ར་ཝང་ལ་གཞིས་ཆགས་ནང་ལོགས་ལ་བསྡད་བསྡད་མཁན་གྱི་མི་མང་ཆེ་བ་དེ་ཚོ་གི་འཚོ་ཐབས་འདི་ནང་རེ་རེ་ནས་ནི་ཧ་ལམ་ཧ་ལམ་སྤུ་གུ་རེ་ཟུང་ཅིག་དམག་སྒར་ནང་ལ་ཡོད་བསྡད་མཁན་བྱས། ཨ་ནི་ར་ཝང་ལ་ཁོ་རང་ལ་ཡང་མོ་ཊ་བཏང་བྱས། ཨ་ནི་མོ་ཊ་བཏང་བྱས་འཚོ་བ་སྐྱེལ་བསྡད་མཁན་དེ་འདྲས་བྱེད་དུས་ཙམ་པ། ད་དང་པོ་མེ་བཙའ་འདི་གི་ཆབ་སྲིད་ཀྱི་གནད་དོན་སྒང་ལ་ཁྱེད་ཀྱིས་ག་རེ་གསུང་དགོས་ལབ་ན། བོད་པ་ཚོ་ལ་ཨ་ནི་ལྟོ་གོས་བཙལ་ཡག་གི་མོ་ཊ་བཏང་འཚོ་ཡག་གི་ད་ཅིག་ཁོ་རང་ཚོ་གི་ཅིག་ཡོད་རེད་བ། ལག་འཁྱེར་འགྲོ། དེ་ཚོ་གནང་ཆོག་གི་མེད། དེ་ཚོ་ཡར་བསྡུ་གསོག་རྒྱག་དགོས་ཀྱི་ཡོད། བོད་པ་ཚོ་ལ་ཁྲོམ་ར་འདིའི་ནང་ལོགས་ལ་ཁྲོམ་བསྡད་ཡག་ལ་སོགས་པ་ཟ་ཁང་བཙུགས་ཡག་ལ་སོགས་པ་དེ་ཚོ་དྲན་དེ་ཚོ་ཡང་བཀག་སྡོམ་བྱེད་དགོས་ཀྱི་དེ་ཚོ་ཡར་བསྡུ་དགོས་ཀྱི་ཡོད། བྱས་རྗེས་གང་ལྟར་ད་མི་འབོར་འདུ་འཛོམས་ཆེན་པོ་ཞེ་པོ་ཅིག་གིས་ཨ་ནི་ངོ་རྒོལ་རྒྱག་བྱས་དང་པོ་དུ་ཕྱིན་པ་རེད། སོང་ཙང་འདི་འདྲའི་གི་གནས་ཚུལ་འདིའི་སྐབས་འདྲ་རུ་ལ། ད་གང་ལྟར་ཕའི་བི་ཀ་སི་གི་མི་ལྔ་དྲུག་ཅིག་དམག་མི་གིས་ཟིན་བྱས་བཙོན་ཁང་ནང་ལ་ཡར་ཁྲིད་པའི་གི་གནས་ཚུལ་འདི་འདྲ་ཡོད་རེད། གང་ལྟར་ད་རིང་གི་ འཕྲིན་ཐུང་འདིའི་བརྒྱུད་བྱས་ངས་བོད་པ་ཚོ་ལ་ཞུ་ཡ་ཅིག་ག་རེ་ཡོད་ཟེར་བ་ཡིན་ན། ང་རང་ཚོ་བོད་པ་ཚོ་རླུང་ཚ་པོ་བྱས། ཨ་ནི་རླུང་ཚ་པོ་འདིའི་སྒང་ལོགས་ལ་སོ་སོ་གི་ཀླད་པ་འདི་བེད་སྤྱོད་མ་བཏང་བྱས། ལམ་སང་གཅིག་གི་ཀླད་པ་ཚ་པོ་འདི་མར་བཏོན་བཞག་ཡ་འདི་གིས་མི་མང་མང་པོ་ཅིག་ལ་ཡང་འབྱུང་ཁུངས་ཅིག་རག་བསྡད་ཀྱི་ཡོད། སོང་ཙང་འདི་ཚོ་མ་འོངས་པ་ལ་ཐད་ཀར་རྒྱལ་མཚན་སུ་འདྲ་བོ་ཞིག་ཟེར་གྱི་ཡོད་ན། ང་རང་ཚོ་གི་ད་1959་ངས་དུས་རབས་20་19་གི་སྐབས་ན་མེད་པ་བྱས། དུས་རབས་21་དང་མཐུན་པའི་གི་བོད་པ་གཅིག་གི་ངོ་བོ་ཅིག་བསྟན་ནས་འགྲོ་དགོས་ཡ་འདི་གནད་འགག་ཆེ་པོ་རེད་དོ། སོང་ཙང་དུས་རབས་21་ནང་ལོགས་ལ་ག་རེ་རེད། དམག་ཟེར་མཁན་དེ་མང་ཆེ་ཁ་དམག་རྒྱག་གི་ཡོད་རེད་མ་གཏོགས་ལག་འཛིང་བཀོལ་བྱས་འགྲོ་གི་ཡོད་མ་རེད། ང་དཔའ་བོ་ཡིན་ཀི་ཧི་ཧི་བྱས་ཅིག་ཀྲིག་ཀི་ཙང་མི་ལ་གཏོར་བྱས་ཅིག་འགྲོ་གི་ཡོད་མ་རེད། དེང་སང་ཁ་དམག་རྐྱང་རྐྱང་ཁ་དམག་རྒྱག་དགོས་ཀྱི་ཡོད་ར། ཁ་གི་དམག་རྒྱག་དགོས་ཀྱི་ཡོད་ར། སོང་ཙང་འདིའི་གྲས་འདི་ཚོ་དཔེ་མ་སྲིད་ཉུང་ཉུང་རེད་ཤག་སོང་ཙང་མི་རེ་ཟུང་ཅིག་གིས་ལག་ག་རེ་ཟེར་དགོས་རེད། ཁྲག་འདི་ཚ་པོ་བྱས། ཨ་ནི་ལག་པ་བརྐྱངས། ལག་པ་བརྐྱངས་བྱས་མི་མང་དམངས་ལ་ཡ། ད་ངས་ཐད་ཀར་ཞུས་པ་ཡིན་ན་ང་བོད་པ་དམག་མི་ལ་མ་དགའ་མཁན་དེ་འདྲ་རྩ་བ་རང་ནས་མེད། ཡིན་ནའང་བོད་པ་དམག་མི་ཚོ་གིས་ཁ་སང་ཉེས་རྡུང་པ་ལ་ལག་པ་བཀྱག་བྱས་ཨ་ནི་ཕྱག་ལས་གནང་བཞག་པ་འདིའི་སྒང་ལོགས་ལ་སོ་སོ་འདྲ་བོ་བྱས་ནས་ཡིད་སྐྱོ་བོ་ཞེ་པོ་ཅིག་ཡོད། ག་རེ་བྱས་ནས་ཞུ་དགོས་ཟེར་ན། ཨ་ནི་བོད་པ་དམག་ཁག་གིས་བོད་མི་ཚོ་གིས་ག་རེ་དགོངས་པ་བཞེས་མི་འདུག་ལབ་པ་ཡིན་ན། ཁོ་རང་ཚོ་འདྲ་བོ་ཅིག་ཡིན་ན་ལོ་གསུམ། ལོ་གསུམ་ལས་ལྷག་ཨ་ནི་ར་ཝང་ལ་ལ་བཞུགས་མཁན་མ་རེད། ལོ་གསུམ་རྗེས་ལ་ཁོ་རང་ཚོ་ཡང་གནས་སྤོས་འགྲོ་བྱས་ས་གནས་གཞན་པ་དེ་འདྲ་ལ་ཕེབས་འགྲོ་དགོས། ད་འདི་ས་གནས་འདིའི་ནང་ལ་བསྡད་བསྡད་མཁན་མི་2000་ལྷག་ཙམ། བོད་པ་2000་ལྷག་ཙམ། དེ་ཚོ་སྒང་ལོགས་ལ་ཁོ་རང་ཚོ་གི་དགོངས་པ་རྩ་བ་རང་ནས་བཞེས་མི་འདུག་བསམ་ས་རོགས་ཞིག་དྲན་གྱི་ཡོད། གལ་སྲིད་ཀྱི་ཁོང་ཚོ་གིས་ས་གནས་འདིའི་ནང་ལ་བཞུགས་བསྡད་མཁན་བོད་པ་2000་ལྷག་ཙམ་གྱི་ཆེད་དུ་ལ་དགོངས་པ་བཞེས་པ་ཡིན་ན། ཨ་ནི་ད་ཁའི་ཉིན་ཀ་ས་གནས་ཀྱི་ཉེས་རྡུང་པ་སྒང་ལོགས་ལ་ལག་པ་བརྐྱངས་བྱས་ཨ་ནི་གཏོར་གི་མ་རེད་བ། སོང་ཙང་འདི་འདྲའི་དེ་འདི་ཚོ་མ་འོངས་པ་ལ་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད་ལག་པ་ཐལ་མོ་སྦྱར་ནས་འབུལ་གྱི་ཡིན། ད་རིང་གི་ཐད་གཏོང་འདིའི་བརྒྱུད་བྱས་རེད་བ། ཨ་ནི་ནེ་པ་ལི་སྒང་ནས་ཚིག་ཁ་ཤས་ཅིག་མར་ཅིག་བཤད་ན་བསམ་ས་རོགས་ཅིག་དྲན་གྱི་ཡོད། ནེ་པ་ལི་ཡག་པོ་ཞུ་ས་མེད་པ་ཡིན་ན་ནེ་པ་ལི་སྒང་ནས་ཚིག་ཁ་ཤས་ཅིག་མར་བཤད་ན་བསམ་ས་རོགས་ཅིག་དྲན་གྱི་ཡོད། གང་ཟེར་ན། གཅིག་བྱས་ན། ཏན་ཏན་ཁོ་རང་འདི་ལ་ཡང་ཐུགས་ཕན་གསོ་གི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། नमस्ते, मेरो नाम तामडिङ छिरिङ थेन्डुप हो। म स्विजरल्यान्डबाट बोलिरहेको छु। हालैमा राभाङ्लामा फुटबल म्याचको कारणले गर्दा राभाङ्लाको आइआरबीको मान्छेहरूमाथि भएको घटनामा धेरै दुःख जनाउँछु। म धेरै दुःख लाग्यो। यस्तो नहुनुपर्ने थियो, तर पनि यस्तो भयो। मेरो ख्यालमा जहाँ तक यो हुनुको कारण चाहिँ अर्गनाइज कमिटीको विकनेस, त्यहाँ जसले अर्गनाइज गरेको थियो तिनीहरूको विकनेस ठुलो देखियो जस्तो लाग्यो मलाई। र त्यस विषयमा तपाईँहरूले जो पनि माग गरिरहेको छ, त्यो मागलाई पनि म हार्दिक आफ्नो दिलबाट तपाईँहरूको मागलाई इज्जत गर्छु, स्वागत गर्छु। तर तपाईँहरूको बिचमा पनि राम्ररी सोच्यो भने हाम्रो भोटेको चेली, हाम्रो भोटेको छोराहरू पनि तपाईँको कसैको ज्वाइँ छ, कसैको बुहारी छ। र योभन्दा प्रथम ठुलो कुरो चाहिँ आजभन्दा 30, 35, 40 साल अगाडिदेखि तपाईँ हामीहरू त्यही जग्गामा बसेर मिलेर आइराखेको मान्छे हो। त्यसै कारणले गर्दा तपाईँले हामीलाई सधैँभरि देखिरहेको, हामीले तपाईँहरूलाई देखिरहेको र एउटा सानो दुर्घटनालाई लिएर ठुलो समाज, ठुलो एउटा कम्युनिटीमा अत्याचार चाहिँ नभओस् भनेर मेरो तपाईँहरूसँग बिन्ती हो, हात टुकार। किनभने जसले यो काण्ड गर्यो, जसले यो गल्ती गर्यो, तिनीहरू सर्वप्रथम तिनीहरू त्यो जग्गामा बसेर, त्यो जग्गामा हुर्केर, त्यही जग्गामा मर्ने व्यक्तिहरू नै होइन। र त्यो जग्गामा बसेर, त्यो जग्गामा हुर्केको मान्छेहरूसित तपाईँहरूले अन्यथा भुल चाहिँ नगरिदिनुहोस् भनेर मेरो यो हात जोडेर बिन्ती हो। འདི་དང་མཉམ་དུ་ལ་ད་རེས་འདིའི་ནང་ལོགས་ལ་ད་ངས་ལག་པ་ཐལ་མོ་རྒྱག་ཟེར་བ། ས་གནས་ཀྱི་དོན་གཅོད་ཡོད་རེད། གཞིས་ཆགས་གཞིས་འགོ་ཡོད་རེད། ས་གནས་ཀྱི་གཞིས་འགོ་གཅིག་པོ་གཅིག་གིས་དེ་ལ་ཡ་ཤུགས་རྒྱབ་བྱས་ཤུགས་ཐེབས་ཐུབ་ཡ་དང་དེ་འདྲའི་རྩ་བ་རང་ནས་ཡོད་མ་རེད། གང་ཟེར་ལབ་ན་ད་ལྟའི་གི་གནས་ཚུལ་འདི་ཨ་ནི་ཙག་སྒྲ་དང་ཁྱད་མེད་དེ་བར་ནས་ཡོང་བསྡད་ཡ་དེ་ཚོ་ཨ་ནི་གནས་ཚུལ་ཆུང་ཆུང་འདི་ད་ཆུང་ཆུང་ཟེར་ན་ནི་མ་འགྲིག་རེད་བ། གང་ལྟར་ཉེས་རྡུང་པ་ སྒྲིག་འཛུགས་སྒང་ལ་ཡོད་བཞག་མཁན་སྒང་ལ་ལག་པ་ཅིག་བཀྱག་ཡོང་དུས་ཁྲིམས་འགལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་བ། ཨོ་བསམ་གཏན་ཡར་འཕེལ་ལགས། ཨ་ནི་ཁྱོད་རང་སི་ཀིམ་ཀོར་ནི་ཀལ་ལབ་ཅིག་གུ་གལ་ནང་ལོགས་ལ། སི་ཀིམ་ཀོར་ནི་ཀལ་ལབ་ཅིག་གུ་གལ་ནང་ལ་བྲིས་ཅིག་ལྟ་དང་། གནས་ཚུལ་རྫུན་མ་ཡིན་དང་མེད་དེ་ནི་ཁྱེད་རང་མཁྱེན་གྱི་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་སྒང་ལོགས་ལ་ས་གནས་གཞིས་འགོ་འདྲ་བོ་ཅིག་གིས་ཤུགས་རྒྱག་བྱས་ཤུགས་ཐེབས་ཐུབ་ཡག་དང་དེ་འདྲས་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཨ་ནི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བཞིན་པའི་ཆབ་སྲིད་ཀྱི་དབུ་ཁྲིད་དེ་ག་ནང་བཞིན་ཅིག་གིས་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་དེ་ལ་ཡང་འགན་ཅིག་འཁྱེར་བྱས་ཨ་ནི་རྣམ་པ་ཚོ་གི་ད་ལྟའི་ནས་རེད་བ། ཨ་ནི་ས་གནས་མངའ་སྡེ་བློན་ཆེན། ཨ་ནི་མངའ་སྡེ་བློན་ཆེན་མཉམ་དུ་ལ་འབྲེལ་བ་བྱས་བྱས་མངའ་སྡེ་བློན་ཆེན་ལ་ཡང་འབོད་སྐུལ་ཞུས་བྱས། འདི་ཨ་ནི་གང་ཐུབ་ཐུབ་ཀྱིས་མེ་དེ་ཆུང་ས་གི་ནས་ཡ་བསད་ཐུབ་ཡ་དང་རྙོག་དྲ་དེ་ཆུང་ས་གི་ནས་མར་ཞི་འཇམ་བཟོ་ཐུབ་ཡ་གི་འབོད་སྐུལ་འབད་བརྩོན་ཅིག་གནང་བ་ཡིན་ན། ཨ་ནི་ས་གནས་ནང་ལོགས་ལ་ར་ཝང་ལ་ནང་ལ་གནས་བསྡད་པའི་གི་ཡུལ་བོད་མི་ཚོ་ལ་ཐུགས་འགན་ཅིག་གསོ་གི་རེད་བསམ་ས་རུ་དྲན་བྱས་ད་རེས་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད་མ་གཏོགས་བརྙན་ཐུང་འདི་བརྒྱུད་བྱས་བོད་པ་དམག་སྒར་ལ་ཆད་མེད་ཞུ་ཡ་དང་། ར་ཝང་ལ་ས་གནས་ལ་བཞུགས་བསྡད་མཁན་བོད་མི་ཚོ་ལ་ཡང་མཐོང་ཆུང་བཏང་ཡ་ལ་སོགས་པ་དེ་འདྲའི་རྩ་བ་ནས་མེད། སོང་ཙང་། ད་ལྟ་དེའི་ནང་ལོགས་ལ་མི་རེ་ཟུང་ཅིག་བསམ་གཏན་ཡར་འཕེལ་འདྲ་པོ་མི་གདོང་པ་ཡོད་མ་རེད་རོ། དེ་ཚོ་དྲན་དེ་ཚོ། ད་རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཅིག་ག་རེ་རེད་ལབ་ན་དེ་ཚོ་དྲན་དེ་ཚོ་ཏན་ཏན་ཁོ་རང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ར། སྤྱི་ཚོགས་ནང་ལོགས་ལ་ཡོང་བྱས་སྤྱི་ཚོགས་ནང་ལོགས་ལ་ཡོང་བྱས་སྤྱི་ཚོགས་དཀྲུག་མཁན་དེ་ཚོ་བརྒྱ་ཆ་100་བསམ་གཏན་ཡར་འཕེལ་འདྲ་པོ་དེ་འདྲ་རེད། དེ་ཚོ་དྲན་གྱི་ཡུལ་མི་དེ་ཚོ་མཉམ་དུ་ཕྱིན་ཡུལ་མི་ལ་ཡར་སྡུག་ཅག་བྱས། ཨ་ནི་ཡུལ་མི་གི་མིག་ལ་མཐོང་ནས་བོད་པ་ཚོ་གི་བྱེད་སྟངས་དེ་ཚོ་བོད་པ་ཡར་རྒྱས་འགྲོ་སྟངས་དེ་ཚོ་མཐོང་མ་ཐུབ་པའི་གི་རྐྱེན་གྱིས་འདི་འདྲས་ཆགས་དགོས་རེད། འོ་པད་མ་ཆོས་སྒྲོན་གཞིས་ཀ་རྩེ། It's my privilege རེད་བ། གང་ཟེར་ན། I am not born in Ravangla, but I have a very much good connection with Ravangla. So ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངེས་པར་དུ་ད་ལྟ་པད་མ་ཆོས་སྒྲོན་གཞིས་ཀ་རྩེ་དེ་ཕེབས་ཤག་ཁོ་རང་གིས་དཔེ་མ་སྲིད་ཡག་པོ་ངོ་ཤེས་ཀྱི་ཡོད། དེ་ཡིན་དུས་ཙམ་པ་ང་ཚོ་སྤྱི་ཚོགས་ནང་ལ་བརྙན་ཐུང་གཅིག་སླེབས་ཀྱི་འདུག་བ། བརྙན་ཐུང་འདི་སླེབས་པ་དང་བརྙན་ཐུང་འདི་ལ་གཞི་ལ་བཞག་བྱས་རེད་བ། ཨ་ནི་མི་འདི་གིས་ཡག་པོ་ཞེ་པོ་བཤད་སོང་བསམ་བསམ་འདྲ་གི་ཚོར་བ་སླེབས་ཀྱི་ཡོད་མ་རེད། ག་ར་ཁ་སང་ང་ཚོ་ར་ཝང་ལ་གི་KTS ཨ་ནི་ཝ་ཊར་ཚོགས་ཆུང་ལ་ནི་སྐད་འཕྲིན་ཅིག་ཡོད་རེད། སྐད་འཕྲིན་འདིའི་ནང་ལོགས་ལ་བརྙན་ཐུང་ཅིག་སླེབས་ཡོང་དུས། བརྙན་ཐུང་འདི་ལ་ཡག་པོ་ཅིག་རྣམ་པ་ཚོས་ཉན་པ་ཡིན་ན། ཨ་ནི་བརྙན་ཐུང་འདིའི་ནང་ལོགས་ལ་བཀའ་མོལ་གནང་བསྡད་མཁན་གང་ཟག་འདི་གིས་སྤྲིན་པ་ནང་ལོགས་ལ་རྡོ་བླུགས་བྱས་རེད་བ། སོབ་སོབ་བྱས་ནས་གཡུགས་སོང་ཨ། བོད་པ་ལ་ཡང་བསྟོད་བསྔགས་ཡིན་མདོག་མདོག་བྱས་བྱས་གང་ལྟར་བོད་པ་བརྡབས་སོང་ཨ། ཁོ་རང་ཚོའི་མི་ཁོ་རང་ཚོ་གི་གཅིག་སྒྲིལ་བཟོས་སོང་ཨ། ཁོ་རང་གིས་དེ་རིང་འདྲ་བོ་བཤད་ཡ་ན་སང་ཉིན་འདི་ཨ་ནི་མི་འབོར་མང་པོ་ཞིག་འཛོམས་བྱས་ཨ་ནི་སྐད་འབོད་རྒྱག་ཡ་འགོ་བཙུགས་གནང་སོང་ཨ། སོང་ཙང་འདི་ཚོ་དྲན་འདི་ཚོ་ངེས་པར་དུ་དགོངས་པ་བཞེས་དགོས་དགོས། ང་རང་ཚོ་བོད་པ་ཚོ་རྒྱ་གར་གྱི་ཆབ་སྲིད་མཉམ་དུ་ལ་དངོས་གནས་དྲང་གནས་ཐག་རིང་བསྡད་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད། འདི་ངས་ས་གནས་གཞིས་འགོ་ལ་ཡ་ད་རིང་ས་གནས་གཞིས་འགོ་བྱས། ས་གནས་རང་བྱེད་ཚོགས་ཆུང་བྱས། ས་གནས་བརྒྱ་དཔོན་བཅུ་དཔོན་བྱས། དེ་ག་ནང་བཞིན་ས་གནས་ཀྱི་བོད་པ་ཚོ་ལ་ཡིན་ད། ཆབ་སྲིད་དང་མ་འབྲེལ་ནས་ཆབ་སྲིད་དང་ཐག་རིང་བཞུགས་པ་ཡིན་ན་ཡག་པོ་ཡོད་རེད་དོ། ད་རེས་དེའི་ནང་ལོགས་ལ་སྐད་འབོད་བརྒྱབ་བྱས་གཞིས་ཆགས་འདི་གི་མི་འདི་ཚོ་ཨ་ནི་མོ་ཊ་བཏང་ཡག་གི་ཆོག་མཆན་འཕྲོག་དགོས་ཀྱི་ཡོད། འོས་ཤོག་བླུག་ཡག་གི་ཆོག་མཆན་འཕྲོག་དགོས་ཀྱི་ཡོད་ཅིག་ད་ཅིག་གི་ཁྲོམ་ས་ལ་ཡང་ཟ་ཁང་དང་ཚོང་ཁང་དང་ག་རེ་ཡིན་ན་བཙུགས་ཆོག་གི་མེད། འདི་ཚོ་ད་མང་པོ་ཅིག་དང་པོ་སྐད་རྒྱག་མཁན་འདི་ཚོ་ས་གནས་ནང་བཞུགས་བསྡད་མཁན་བོད་པ་ཚོ་གི་ང་ལས་ལྷག་ཙམ་ཅིག་གི་མི་འདི་ཚོ་གྲས་བོད་པ་ཚོ་གིས་མཁྱེན་གྱི་རེད་བསམ་གྱི་འདུག་ས་གནས་ནང་ལ་བཞུགས་ཤིང་སོང་ཙང་རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་བྱས་བཀའ་མོལ་ཕྱག་ལས་ག་རེ་གནང་གི་ཡོད་ན་གཟབ་གཟབ་ཅིག་ཕུགས་རིང་པོ་ཅིག་གི་བསམ་བློ་མ་བཏང་བ་ཡིན་ན་ཏན་ཏན་དཀའ་ངལ་འཕྲད་ཀྱི་རེད། མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་དྲན་གྱི་ཡོད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཡང་ངས་དྲན་གསོ་རང་ཡིན་རེད་བ། ང་འདི་དྲན་གསོ་ཅིག་མ་བླངས་པ་ཡིན་ན་ཡག་པོ་མི་འདུག་བསམ་གྱི་འདུག་རེད་བ། ར་ཝང་ལ་ངོས་ནས་ནི་2022ནང་ལོགས་ལ། ཨ་ནི་ད་རིང་གི་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་ལགས་ལ་ཡང་ཚད་མཐོ་པོ་ཞེ་པོ་ཅིག་ནས་རྒྱབ་སྐྱོར་བྱས་རྗེས་འོས་གྲངས་མང་པོ་ཞེ་པོ་ཐོག་ནས་ཨ་ནི་སྤེན་པ་ཚེ་རིང་ལ་ཡང་འོས་ཤོག་བླུགས་བཞག་ཡོད་ད། དེ་ཡང་མ་བརྗེད་པ་གནང་རོགས་བྱེད་སྲིད་སྐྱོང་། ད་ཡང་ངས་འདི་འོས་ཤོག་བླུགས་ནས་རོགས་པ་བྱེད་ཤོག་འདི་གསུང་གི་མེད་ད། འདི་ཞུ་གི་མེད། ར་ཝང་ལ་ལ་ཁྱེད་རང་ལ་ཡང་དགའ་མོས་བྱེད་མཁན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡང་དགའ་མོས་བྱེད་མཁན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡིད་ཆེས་བྱེད་མཁན། དད་པ་བྱེད་མཁན། རེ་བ་བྱེད་མཁན་མི་མང་པོ་ཡོད་རེད། ད་རེས་ཁྱེད་རང་གིས་ར་ཝང་ལ་གི་དཀའ་ངལ་འདིའི་ནང་ལ་ རོགས་པ་བྱེད་མ་ཐུབ་པ་ཡིན་ན། མ་འོངས་པ་2026ནང་ལོགས་ལ་ར་ཝང་ལ་བོད་མི་ཚོ་གི་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་རེད། དགོངས་པ་ངེས་པར་དུ་བཞེས་དགོས་ཀྱི། ད་རེས་ངས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་རེད་བ། ད་རེས་ངས་ཀྱི་རྒྱབ་སྐྱོར་བྱས་བཞག་པའི་འོས་མི་འདི། ད་རེས་སྲིད་སྐྱོང་གི་རྐུབ་བཀྱག་ནང་ལ་སླེབས་བྱས་དཀའ་ངལ་འདི་འདྲའི་སྒང་ནང་ལ་འཕྲད་པའི་སྐབས་ནང་ལ་ངས་འགན་འཁྱེར་བྱས། ངས་ཀྱི་རྒྱབ་སྐྱོར་བྱས་བཞག་པའི་སྲིད་སྐྱོང་འདི་ལ་ངས་ངེས་པར་དུ་དེ་རིང་མེད་ན་སང་ཉིན་ཁྱེད་རང་ས་གནས་ལ་ཕེབས་དགོས་ཀྱི་ཡོད་ད། ར་ཝང་ལ་ཕར་ཕེབས་བྱས་ར་ཝང་ལ་གི་ཨ་ནི་ཚོགས་པ་ཡོད་རེད་བ། ད་ར་ཝང་ལོགས་ལ་ཚོགས་པ་གཉིས་གསུམ་ཅིག་ཡོད་རེད། རེད་བ། ངོ་ལོག་ཚོགས་པ་ཡོད་རེད། གཞུང་ཆེན་ཚོགས་པ་ཡོད་རེད། དེ་ཚོ་གི་འཐུས་མི་མཉམ་དུ་མཇལ་འཕྲད་བྱས། དེའི་ནང་ལོགས་ལ་ཡ། སྐད་འབོད་བྱས་བཞག་མཁན་གྱི་མི་མང་ཚོ་མཉམ་དུ་ལ་མཇལ་འཕྲད་བྱས་བྱས་གནས་ཚུལ་འདིའི་དོན་དུ་ཞི་འཇམ་བྱེད་དགོས་ཀྱི་ཡོད། ངས་གདེང་སྤོབས་མཐོ་པོའི་སྒང་ནས་ངས་འགན་འཁྱེར་བའི་ཐོག་ནས་བཤད་ཐུབ་ཀྱི་ཡོད་ད། སོང་ཙང་དེ་ཚོ་དྲན་དེ་ཚོ་ཡང་མི་མང་ཚོས་དགོངས་པ་བཞེས་དགོས་ཀྱི་རེད་བ། ད་རེས་ང་ཚོ་སྐབས་ནང་སོང་ཙང་། དེ་ཅིག་མ་བཤད་ན་བསམ་དོན།